ད་དེ་ནས་རྒྱལ་པོ་ཀྲི་ཀྲི་གི་རྨི་ལྟས་10་དེ་ད་བཤད་སྟངས་མ་འདྲ་བ་མང་པོ་ཞིག་རེད་ཤག་རྩ་བའི་10་གྲངས་ཀ་རྒྱུ་མཁན་ཡིན་ན་འདྲ། 18་གྲངས་ཀ་རྒྱུ་མཁན་ཡིན་ན་ཡང་འདྲ། གྲངས་ཀ་ཙམ་གྱིས་གཅིག་པ་ཡིན་ན་ཡང་དེ་སྔོན་རྗེས་མགོ་མཇུག་བང་རིམ་འདྲ་དུ་མ་འདྲ་བ་དེ་གཅིག་བྱས། གཉིས་པ་དེ་ཚིག་གི་ཕྲད་དང་སྐྱེལ་སྟངས་དང་དེ་འདྲའི་མ་འདྲ་བའི་ཐོག་ནས་དོན་རྦད་དེ་མ་འདྲ་བ་ཆགས་འགྲོ་ཡ་དེ་འདྲའི་གི་མ་འདྲ་བ་མ་འདྲ་བ་དེ་མང་པོ་ཞེ་ཅིག་འདུག་ཨ། ད་ད་ལྟ་ངས་ལྟ་བསྡད་པའི་མ་ག་དྷ་བཟང་པོའི་རྟོགས་བརྗོད་དེ་གཞི་བཞག་བྱས་ནས་མར་ཞུ་བ་ཡིན་ན། རྨི་ལམ་དང་པོ་དེ་གླང་པོ་ཆེ་སྐར་ཁུང་ནས་ཐར་ན་ཡང་མཇུག་མ་མ་ཐར་ནས་སྐར་ཁུང་ལ་ཐོགས་བསྡད་ཡ་དེ་རེད་འདུག་བ། དེ་ནི་མ་འོངས་པ་དགེ་སློང་རྣམས་གཙུག་ལག་ཁང་ལ་ཁྱིམ་གྱི་འདུ་ཤེས་སྐྱེས་ནས་ཞེན་ཆགས་འབྱུང་བ་གི་སྔ་ལྟས་རེད་ཟེར། རྨི་ལམ་གཉིས་པ་དེ་མི་ཁ་སྐོམ་བསྡད་མཁན་ཅིག་ཁྲོན་པ་ཅིག་གི་རྗེས་སུ་དེད་བསྡད་ཀྱི་ཡོད་ན་ཡང་ཁོ་དེ་ལས་ཡར་སུ་མ་བྱས་པ་བྱས་ནས་ད་དུང་སྐོམ་སེལ་ཡག་གི་ཆེད་དུ་ཆུ་འཚོལ་ནས་རྒྱུག་བསྡད་པ་འདྲ་བོ་ཅིག་གཉིད་ལམ་བཏང་འདུག་བ། དེ་ནི་མ་འོངས་པ་ཆོས་ཡག་པོ་སྟོན་མཁན་དེ་ཚོ་ཡང་དགེ་སློང་དེ་ཚོའི་ཉན་འདོད་དང་ཡིད་ལ་མི་འཇུག་པ་དེ་འདྲ་ཡོང་གི་ཡོད་སྔ་ལྟས་རེད་ཟེར། དེ་ནས་རྨི་ལམ་གསུམ་པ་དེ་མུ་ཏིག་བྲེ་གང་དང་ཕྱེ་བྲེ་གང་ཟེར་ཡོང་དུས་རྩམ་པ་འདྲ་བོ་མེད་འགྲོ་བསམ་གྱི་འདུག་བརྗེ་མོ་བརྒྱབ་ནས་ཚོང་བྱེད་པ་མང་བ་རེད་ཟེར། དེ་གི་གོ་དོན་འདྲ་བོ་དེ་ཨ་ནི་བཟའ་བཅའ་གི་དོན་དག་ལ་ཨ་ནི་ཆོས་བཙོང་ཡ། ཆོས་བཤད་ཡ་དེ་ཡང་ཅིག་བཟའ་བཅའ་གི་དོན་དག་ལ་བཤད་ཡ་འདྲ་བོ་དེ་འདྲས་ཡོང་གི་ཡོད་སྔ་ལྟས་རེད་ཟེར། བཞི་བ་དེ་ཙན་དན་གྱི་ཤིང་དང་ཤིང་ཕལ་པ་གཉིས་ཚོང་བརྒྱབ་པ་དེ་རེད་འདུག་བ། དེ་གི་གོ་དོན་འདྲ་བོ་དེ་མུ་སྟེགས་ཀྱིས་བཤད་བཞག་པའི་གསུང་རབ་དང་དེ་གི་ནང་ལོགས་ནས་ལུང་ཁ་ཤས་ཅིག་ཡར་དྲངས་ནས་དེ་དང་སངས་རྒྱས་ཀྱིས་གསུངས་པ་གཉིས་དེ་གཅིག་པ་འདྲ་བོ་རེད་ཟེར་ནས་དེ་འདྲའི་བཤད་མཁན་ཡོང་བའི་སྔ་ལྟས་འདྲ་བོ་རེད་ཟེར། ལྔ་བ་དེ་ཀུན་དགའ་ར་བ་ཅན་ནས་ད་འབྲས་བུ་ཤིང་ཐོག་དེ་འདྲ་མང་པོ་ཅིག་རྐུ་མ་བརྒྱབ་སོང་བ་གི་གཉིད་ལམ་བཏང་བ་དེ། མ་འོངས་པ་དགེ་འདུན་གྱི་རྫས་དེ་ཚོ་དགེ་འདུན་པ་ཁ་ཤས་ཀྱིས་ཐོབ་ཐང་མེད་པའི་སོ་སོའི་གི་ཁྱིམ་པ་རྣམས་ལ་སྤྲད་པར་འགྱུར་བའི་སྔ་ལྟས་འདྲ་བོ་རེད་ཟེར། དྲུག་པ་དེ་གླང་པོ་ཆེ་གི་ཕྲུ་གུ་ཆུང་ཆུང་དཀྱུས་མ་ཅིག་གིས་སྤོས་ཀྱི་གླང་པོ་ཆེ་ཅིག་སྐྲག་པར་བྱེད་དངངས་པར་བྱེད་པ་དེ་འདྲའི་གི་གཉིད་ལམ་འདྲ་ཅིག་བཏང་འདུག་བ། དེ་ནི་མ་འོངས་པ་ཚུལ་ཁྲིམས་འཆལ་བའི་དགེ་སློང་དེ་ཚོ་གི་ཚུལ་ཁྲིམས་དང་ལྡན་པའི་དགེ་སློང་དེ་ཚོ་གཉའ་གནོན་བཤུ་གཞོག་བྱེད་དེ་འདྲའི་གི་སྔ་ལྟས་འདྲ་བོ་རེད་ཟེར། བདུན་པ་དེ་སྤྲེའུ་མི་གཙང་བ་བརྐུས་པ་གཅིག་གིས་གཞན་ལ་བརྐུས་པ་གཅིག་རྨིས་བསྡད་པ་དེ་ནི་དགེ་སློང་ཚུལ་ཁྲིམས་དང་མི་ལྡན་པ་ཚུལ་ཁྲིམས་འཆལ་བ་དེ་ཚོ་གིས་ཚུལ་ཁྲིམས་དང་ལྡན་པ་དེ་ཚོ་ལ་ཡང་སྐུར་བ་འདེབས་ནས་དམའ་འབེབས་བྱེད་ཡ་དེ་གི་སྔ་ལྟས་འདྲ་བོ་རེད་ཟེར། བརྒྱད་པ་དེ་སྤྲེའུ་རྒྱལ་པོ་གཅིག་གིས་སྤྲེའུ་གཞན་པ་མང་པོ་ཅིག་ལ་དབང་འདྲ་བོ་ཅིག་བསྐུར་བསྡད་པ་ཅིག་རྨི་བ་དེ་ནི། མ་འོངས་པ་མི་རྨོངས་པ་ཅི་གང་མི་ཤེས་མཁན་དེ་འདྲ་རྒྱལ་པོ་ཆགས་ཡག་གི་སྔ་ལྟས་རེད་ཟེར། ཡང་ན་ཉན་ཐོས་དང་དགེ་འདུན་གྱི་སྡེ་ཡིན་ན་ཅི་གང་མི་ཤེས་མཁན་རྨོངས་པ་དེ་ཚོ་ད་ཡང་མཁན་པོ་འདྲ་བོ་དང་གོ་ས་མཐོན་པོ་ཟིན་ཡ་ཡོད་རེད་བ། དེ་འདྲ་རེད་ལབ་གི་ཡོད་ན་གང་ཡིན། དགུ་བ་དེ་རས་ཡུག་གཅིག་དུམ་བུ་སོ་སོར་ཕྱེ་ཡིན་ནས་མི་18་ཀྱིས་ཕར་འཐེན་ཚུར་འཐེན་བྱས་ནས་ཁྱེར་སོང་བ་ཡིན་ན་ཡང་ཨ་ནི་རྩ་བའི་མི་རེ་རེ་ལ་ཡང་རས་ཡུག་གང་ཚང་རེ་ཐེམས་བསྡད་པ་གི་གཉིད་ལམ་ཟེར་དུས་དེ་འདྲ་བཏང་ཡོད་རེད་བ། ཁྱིམ་ཚང་དེ་འདྲ། འོ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ལ་སྡེ་པ་18་ལ་བྱས་ནས་རྩོད་པ་ཞེ་པོ་ཡོང་གི་རེད་དེ། རྩ་བའི་སྡེ་པ་18་པོ་ཚང་མ་ལ་སངས་རྒྱས་ཡག་གི་ལམ་ཁ་དེ་ཆ་ཚང་ཡོད་རེད་ཟེར་དེ་རེད་འདུག་བ། ད་ནི་ང་ཆེ་ཤོས་འདྲ་བོ་གཅིག་དེ་ཆགས་བསྡད་ཀྱི་ཡོད་རེད་བ། 10་པ་དེ་སྐྱེ་བོ་མང་པོ་ཅིག་འཐབ་པ་དང་རྩོད་པ་དང་གཡུལ་འགྱེད་པ་དང་མཚང་འབྲུ་བ་དང་ད་དེ་འདྲ་གི་གཉིད་ལམ་མང་པོ་ཅིག་བཏང་ཡོད་པ་དེ་ནི་སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པ་ཟེར་དེ་ཐབས་ཀྱིས་རྩོད་ནས་ནུབ་འགྲོ་གི་རེད། ད་དེ་གི་སྔ་ལྟས་རེད་ཟེར་ནས། ད་འདི་མདོ་དེ་ཡར་བྱས་ན་བང་རིམ་དང་སྔོན་རྗེས་དང་གོ་དོན་འདྲ་བོ་དེ་དེ་འདྲའི་ཅིག་རེད་འདུག་ད་དེ་ནས་ཉན་ཐོས་དེ་ཚོས་གོང་དུ་ཞུ་བ་ནང་བཞིན་ཡང་སྐོར་དྲི་བ་དྲི་ཡ་དགའ་བོ་ཡོད་ཡིན་ཙང་། ཨ་ནི་གསེར་ཕྲེང་ཅན་མོ་རང་མར་སྐྱེས་ཡོང་དུས་ནས་གསེར་གྱི་ཕྲེང་བ་དང་ཕྱག་ལ་སྐྱེ་དགོས་ཡ་དེ་གི་རྒྱུ་དང་རྐྱེན་ག་རེ་ཟེར་དྲི་བ་དྲིས་དུས་ཡང་དེ་གི་རྒྱུ་དང་རྐྱེན་ཤེས་ཡོང་དུས་སངས་རྒྱས་འོད་སྲུང་གི་ཀྱང་སྔོན་ལ་ཕར་འགྲོ་དགོས་རེད་བ་ད། ད་དེ་འདྲའི་གི་ཐོག་ནས་མོ་རང་ག་རེ་ཡིན་ན་ཞིང་པའི་བུ་མོ་ཡིན་ན་གཅིག་གྱུར་པའི་སྐབས་སུ་སངས་རྒྱས་ཀྱི་མཆོད་རྟེན་གཅིག་ལ་རིན་པོ་ཆེ་གི་ཕྲེང་བ་དེ་འདྲ་ཕུལ་ནས་མཆོད་པ་བྱས་པ་ཡིན་ཙང་དེ་གི་ལས་ཀྱི་རྣམ་སྨིན་གྱིས་ད་མོ་རང་མར་སྐྱེས་ཡོང་དུས་ནས་གསེར་གྱི་ཕྲེང་བ་དང་ཕྱག་ལ་སྐྱེས་ཡོང་རེད་ཟེར་བའི་བཟོ་འདྲ་བོ་ད་དེ་འདྲ་མང་པོ་ཅིག་མར་གསུངས་ནས། མདོར་ན་དེ་གི་སྡོམ་འདྲ་བོ་དེ་དེ་ལ་བརྟེན་ནས་རྒྱུ་དགེ་བ་བྱས་པ་ཡིན་ན་འབྲས་བུ་དགེ་བ་ཡོང་གི་རེད། སངས་རྒྱས་ཀྱི་མཆོད་རྟེན་ལ་རིན་པོ་ཆེ་མེ་ཏོག་གི་ཕྲེང་བ་བཏབ་པ་ཡིན་ན་སོ་སོ་མར་སྐྱེ་ཡོང་དུས་ནི་གསེར་གྱི་ཕྲེང་བ་དང་ཆ་ལ་སྐྱེ་ཡོང་བ་དེ་འདྲ། ད་དེ་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་གསུང་གི་ཡོད་རེད་བ། བྱས་ཙང་དགེ་སློང་དག་ལས་གཅིག་ཏུ་གནག་པ་རྣམས་ཀྱི་རྣམ་པར་སྨིན་པ་ནི་གཅིག་ཏུ་གནག་པ་ཡིན་ལ། གཅིག་ཏུ་དཀར་བ་རྣམས་ཀྱི་རྣམ་པར་སྨིན་པ་ནི་གཅིག་ཏུ་དཀར་བ་སྟེ། འདྲེས་མ་རྣམས་ཀྱི་རྣམ་པར་སྨིན་པ་ནི་འདྲེས་མའོ། དགེ་སློང་དག་དེ་བས་ན་ལས་གཅིག་ཏུ་གནག་པ་རྣམས་དང་འདྲེས་མ་རྣམས་སྤངས་ལ། ལས་གཅིག་ཏུ་དཀར་བ་ལ་མངོན་པར་བརྩོན་པར་བྱ་སྟེ། དགེ་སློང་དག་ཁྱེད་ཅག་གིས་དེ་ལྟར་བསླབ་པར་བྱའོ། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་བཀའ་སྩལ་པ་དང་དགེ་སློང་དེ་དག་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ། ད་དེ་རེད། དེ་ནས་རྫོགས་འགྲོ་གི་ཡོད་རེད། ད་འདི་བཤད་ཡོང་དུས། ཐོག་མའི་སྐབས་ཀྱི་རྒྱལ་པོ་ཀྲི་ཀྲི་གི་རྨི་ལྟས་ཟེར་བ་ཡོང་ལུགས་ཡོང་སྟངས་འདྲ་བོ་གཅིག་དེ་ནས་ཧ་གོ་ཡོང་གི་རེད་བསམ་གི་འདུག་ད་དེ་ནས་གནད་འགག་འདྲ་ཆེ་བ་གཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་སངས་རྒྱས་འོད་སྲུང་གིས་དེ་འདྲ་གསུངས་པ་རེད་ཟེར་ནས་བུ་རམ་ཤིང་འཕེལ་གྱི་གྲོང་ཁྱེར་ནང་གསུངས་ཡོད་པ་དེ་སུས་ཧ་གོ་བ་རེད། སུས་ཡི་གེ་བཏབ་པ་རེད། བཀའ་འགྱུར་ནང་ལོགས་ལ་ག་འདྲས་སེ་སླེབས་པ་རེད་ཟེར། ད་དེ་གནད་འགག་འདྲ་བོ་གཅིག་ཆགས་ཡོང་གི་འགྱུར་བ། དེ་ལས་དམིགས་བསལ་གྱི་ཞིབ་འཇུག་བྱེད་རྒྱུ་དེ་འདྲ་གང་མཐོང་མ་མྱོང་། སྤྱིར་བཏང་ད་བཀའ་འགྱུར་ཡོངས་རྫོགས་སྤྱི་ཡོངས་ཀྱི་འགྲོ་སྟངས་ཀྱི་བཤད་བསྡད་ཀྱི་ཡོད་རེད་བ། ལྷག་པར་དུ་མདོ་ཕྱོགས་དང་པ་འོག་མ་དེ་ཚོ་གི་ཅིག་བཤད་ཡ་དེའི་བཟོ་འདྲ་བོ་ཅིག་ད་འདི་གསང་སྔགས་ཁོང་ཚོ་གིས་རྟོགས་ཀྱི་ཡོད་མ་རེད། འདི་སྔགས་སྐད་ཆགས་ཀྱི་ཡོད་མ་རེད། བཀའ་འགྱུར་མང་པོ་ཅིག་ནི་མདོ་སྡེ་གི་ཁོངས་སུ་བཞག་ཡོད་ས་རེད། ད་ལྟ་སྐབས་ཀྱི་ཚིག་དེ་ཚོ་ལ་བལྟས་ཡ་ཡིན་ན་འདི་འདུལ་བ་ནང་ལ་ཡོད་པའི་བཟོ་འདྲ་བོ་ཅིག་འདུལ་བ་གི་བཟོ་ལྟ་འདྲ་བོ་འདི་ཞེ་པོ་ཅིག་འདུག་བ། ད་གང་ལྟར་དེ་འདྲ་ཅིག་རེད། འདི་བཀའ་བསྡུ་དང་པོ་དང་གཉིས་པའི་ཡན་ཆད་ལས་འདི་གི་སྐོར་གྱི་སྐད་ཆ་དེ་ཡོད་ན་མེད་ན། སྤྱིར་བཏང་གི་འདི་ཡིན་ན་མིན་ན་ཆོས་ཚན་རེ་རེ་བཞིན་གྱི་བཀའ་བསྡུ་དང་པོ་དང་གཉིས་པའི་ཡན་ཆད་ལ་ཡོད་དང་མེད་ཀྱི་རྦད་དེ་ཞིབ་ཕྲ་དེ་འདྲ་ད་ང་ཚོ་གིས་ཧ་གོ་གི་ཡོད་མ་རེད་བ། ད་བཀའ་བསྡུ་གསུམ་པ་གི་སྐབས་སུ་དང་ད་དེ་གི་སྔོན་ལ་རྩོད་པ་ཞེ་པོ་ཅིག་ཐུག་བསྡད་པའི་སྐད་ཆ་བཤད་གི་ཡོད་རེད་བ། རྩོད་པ་དེ་ཚུར་འདུམ་ཡ་ལ་ད་འདི་གིས་ཏོག་ཙམ་ཕན་ཐོགས་བྱུང་ཡོད་པའི་སྐད་ཆ་དེ་བཤད་གི་ཡོད་རེད། དེ་ཕན་ཐོགས་ཡོང་ཡོད་རེད་ཟེར་དེ་ཡིན་སྲིད་ཀྱི་རེད་བསམ་གི་འདུག་མི་གཉིས་གྱོད་འདྲ་བོ་ཅིག་ཐུག་བསྡད་ཡོད་ན་ནི་གཅིག་གིས་གཅིག་ཕམ་བྱེད་དགོས་ན་དེ་ཁག་པོ་ཞེ་པོ་ཡོད་རེད་བ། ད་ཁོ་མཁས་པ་དེ་ད་མཁས་པ་རང་རེད། ཡིན་ན་ཡང་ད་གཅིག་ལས་ཞེ་པོ་ཅིག་གིས་གྱོང་སྤྲད་ཡོད་དགོས་ན་དེ་ཁེ་རོ་ཅིག་མ་རེད་བ། ག་དུས་ཡིན་ན་ད་ཁོ་གོ་སྐབས་ཅིག་མ་རག་ན་མ་གཏོགས་ཁོ་དེ་བསྐྱར་ལོག་བྱེད་ཡོང་གི་རེད་བ། སྔོན་མ་བོད་བཙན་པོའི་གི་བློན་པོ་ཅིག་མགོན་ཁྲི་བཟང་ཡབ་ལྷ་ཡིན་ས་ཡོད་བསམ་སོང་། ཁོང་གིས་ཁྲིམས་ཐག་བཅད་དུས་ཐབས་ལམ་འདྲ་བོ་ཅིག་ཡོད་རེད། ཞ་སྐྱིད་དགའ་གསུམ་ཟེར་ཡ་ཅིག་གི་ད་ལྟ་ང་ཚོ་གཏམ་དཔེ་འདྲ་ཆགས་བསྡད་ཡོད་གི་ཁྲིམས་ཐག་བཅད་སྟངས་ཅིག་ཡོད། དེ་ཚོ་ལ་གནས་ལུགས་ཞེ་པོ་ཡོད་རེད་བ། སྤྱི་ཚོགས་ཅིག་གི་རྩོད་རྙོག་འདུམ་འགྲིག་བྱེད་ཡ་ལ། ཁོང་གིས་ག་རེ་གསུངས་ཡོད་རེད་ཟེར་ན། ཆབ་སྲིད་པ་ཡིན་ན་འདྲ་ག་རེ་ཡིན་ན་དབང་ཆ་མཐོན་པོ་ཡོད་མཁན་དེ་ཚོ་དེ་གཙོ་བོ་མིང་དང་ཁོ་རང་གི་མཐོང་དེ་སྲུང་དགོས་ཀྱི་ཡོད་རེད་བ། བྱས་ཙང་དེ་མ་བརླག་པ་ཅིག་བྱས་ནས་དེ་གི་འོག་གི་རྒྱུ་དཔལ་འབྱོར་འདྲ་ཏོག་ཙམ་ཆེ་བ་རྒྱབ་པ་ཡིན་ན་ཁོ་ཚོ་ཉག་ཙིག་བརྩི་གི་མ་རེད་ཟེར། བྱས་ཙང་ཁོ་ཚོ་ལ་གཙོ་བོ་དེ་ཁོ་རང་ཚོ་གི་མཐོང་འདྲ་དེ་མ་བརླག་པ་དགོས་ཀྱི་རེད་ཟེར། མི་ཉམ་ཆུང་དང་ཅིག་མི་སྐྱོ་བ་དེ་ཚོ་ལ་ཁོ་ཞེ་པོ་ཞེ་པོ་ཁོ་མཚན་སྙན་གྲགས་ཀྱི་གལ་ཡོད་ཡ་མ་རེད་ལ། དེ་ཞེ་པོ་བྱེད་ཡ་མེད་ཡ་ཡིན་ཙང་། ཁོ་ཚོ་ལ་ཁ་ཐུག་དགོས་མཁོ་ཆེ་ཤོས་དེ་སོ་སོ་འཚོ་གནས་ཀྱི་ཆེད་དུ་ཟ་ཡ་གོན་ཡ་བསྡད་ས་དེ་ཡིན་དུས། དེ་ཚོ་ལ་དོ་ཕོག་བཏང་ཡོང་བ་ཡིན་ན་ཁོ་འཚོ་གནས་བྱེད་ཐུབ་ཀྱི་མེད་པ་ཡིན་ཙང་། ཕྱི་རྒྱལ་གྱི་སྐོར་ལ་བཙུད་ན་སྟོན་རྒྱུ་ཆེ་ཡ་ཟེར་ཡ་ཅིག་ཡོད་རེད། དེ་འདྲ་བྱེད་ཡོང་ཉེན་ཁ་ཡོད་པ་ཡིན་ཙང་། ཁོ་ཚོ་ལ་དེ་ཚོ་གི་ཐོག་ནས་གྱོང་མ་རག་པ་ཅིག་ཡང་ཅིག་གཞན་དག་གི་མཚན་སྙན་གྲགས་དང་དེ་ཚོའི་ཐོག་ནས་ཁོ་ཚོར་ཏོག་ཙམ་དམའ་འབེབས་འདྲ་བྱེད་ཚོགས་གཏམ་འདྲ་བཏང་ན་སྐྱོན་གི་མ་རེད། ཁོ་ཚོས་དེ་བཟོད་ཐུབ་ཀྱི་རེད། གང་ལྟར་དེ་འདྲ་བྱས་ནས་ཞེ་པོ་ཅིག་གི་ཁེ་ཕམ་འདྲ་བོ་དེ་འདྲའི་ཐུག་མ་འགྲོ་ཡག་གི་ཐབས་ལམ་ཅིག་གི་ཐོག་ནས་ཁྲིམས་ཐག་བཅད་ཀྱི་ཡོད་རེད་བ། དེ་བྱེད་དུས་སྡེ་པ་18་རྩོད་བསྡད་དུས་གཅིག་ཡང་དག་པ་རེད་གཅིག་ཡང་དག་པ་མ་རེད་ཟེར་ན་ཡང་དག་པ་མ་རེད་ཟེར་མཁན་དེ་ག་ལས་སླ་བ་དེ་ཁས་ལེན་གི་མ་རེད་བ། དེ་ནས་རྩོད་པ་དེ་ཐག་ཆོད་གི་མ་རེད་བ། མུ་མཐུད་ནས་ད་ཁྱོད་ཤི་ང་གསོན་རེད་ཡོང་གི་རེད་བ། ཡང་དག་པ་དང་ཡང་མ་དག་པ་ཟེར་ཡོང་དུས་ཤི་དང་གསོན་སྐད་ཆ་སླེབས་ཡོང་གི་ཡོད་རེད། དེ་ལས་སླ་བ་ཡོད་མ་རེད་བ། དེ་ལྟར་ཚང་མ་དེ་གཅིག་པ་རེད། ཡིན་ཚང་མ་ལ་སངས་རྒྱས་ཀྱི་ས་ལ་འགྲོ་ཡག་གི་ལམ་ཁ་ཆ་ཚང་འདུག་ཟེར་ཡོང་དུས། རྩ་བའི་ཆ་ནས་སྡོམ་ཆེན་པོ་ཅིག་བརྒྱབ་ནས་གཅིག་གྱུར་ཅིག་བཟོ་ཡོང་གི་ཡོད་རེད་བ། དེ་དེ་འདྲའི་གི་ཐོག་ནས་ད་འདི་ནུས་པ་ཆེན་པོ་ཞེ་པོ་ཐོན་ཡོད་རེད་ཟེར་དེ་རེད། ད་འདི་མི་ཡུལ་ལ་སུས་གདན་འདྲེན་ཞུས་ཡོང་བ་རེད་ཟེར། མདོ་འདི། ཆོས་ཚན་འདི། ཤེས་བཞིན་གྱི་མདོ་དེ་ཚོ་ཡིན་ན་ཀླུ་སྒྲུབ་ཀྱི་ཀླུ་ཡུལ་ནས་གདན་འདྲེན་ཞུས་ཡོང་རེད་ཟེར་བའི་བཟོ་འདྲ་བོ་དང་། ད་ང་ཚོ་གཅིག་འོག་མིན་དང་ཨོ་རྒྱན་གྱི་ཡུལ་དང་ད་དེ་འདྲ་ནས་གདན་འདྲེན་ཞུས་ཡོང་ཡ་གི་ཆོས་མང་པོ་བཤད་ཡ་ཡོད་རེད་བ། དེ་ནང་བཞིན་ད་འདི་གདན་འདྲེན་ཞུས་ཡོང་མཁན་སུ་རེད་ཟེར་ཡོང་དུས། ད་ཕལ་ཆེར་འཕགས་པ་རྩིབས་ལོགས་ཟེར་དེ་ཡིན་པའི་བཟོ་འདྲ་བོ་ཆགས་ཡོང་གི་འདུག་བ། རྒྱ་གར་ཆོས་འབྱུང་ནང་བལྟས་པ་ཡིན་ན། རྒྱ་གར་ཤར་ཕྱོགས་ཀྱི་མཁས་པ་ནི་འཕགས་པ་རྩིབས་ལོགས་ཟེར་གཅིག་གིས་ཤིན་ཏུ་དཀོན་པའི་རྒྱལ་པོ་ཏྲི་ཏྲི་གི་མུ་སྟེགས་ཀྱི་མདོ་ལ་སོགས་པ་སྐྱོར་ཡ་ཡོད་མཁན་ཅིག་ཡོད་རེད་ཟེར། དེ་བཀའ་བསྡུ་གསུམ་པ་ལ་གདན་འདྲེན་ཞུས་པ་རེད་ཟེར་དེ་འདུག་བ། ཨ་ནི་ཐང་སའི་ལམ་ནས་རྒྱ་གར་གྱི་ལམ་ཡིག་ནང་ལ་ཡིན་ན་རེད། རྒྱལ་པོ་ཀ་ནི་ཤི་ཀ་གིས་བཀའ་བསྡུ་གསུམ་པ་མཛད་པའི་སྐབས་སུ་ཨ་ནི་འཕགས་པ་རྩིབས་ལོགས་ལ་སྐད་ཆ་དྲིས་པ་དང་གདན་འདྲེན་ཞུས་པ་དེ་འདྲའི་སྐད་ཆ་བཤད་ཡོང་གི་ཡོད་རེད། བྱས་ཙང་ད་འདི་མི་ཡུལ་ལ་མངོན་པར་བྱས་ཡོང་མཁན་དེ་ཕལ་ཆེར་འཕགས་པ་རྩིབས་ལོགས་དེ་མིན་འགྲོ་བསམ་བསམ་བྱས། འཕགས་པ་རྩིབས་ལོགས་དེ་ཡང་དེ་འདྲའི་གི་ཐོག་ལ་ཐབས་ཇུས་ཞེ་པོ་ཡོད་མཁན་གྱི་མི་ཅིག་ཡིན་པའི་བཟོ་འདྲ་བོ་ཅིག་ད་རྒྱ་ནག་གི་ཡིག་ཆ་དེ་ཚོ་ནང་ལ་ཐོན་ཡོང་གི་འདུག་ང་ཚོ་གི་སློབ་དཔོན་རྟ་དབྱངས་དང་ཨཱརྱ་དེ་བ་གཉིས་རྩོད་པ་རྩོད་ནས་ཨཱརྱ་དེ་བ་མཁས་པ་རེད་ཟེར་གྱི་བོད་བརྒྱུད་ཀྱི་ནང་བསྟན་གྱི་གསུང་རབ་གཞུང་ལུགས་ནང་དེ་འདྲ་བཤད་བསྡད་ཀྱི་ཡོད་རེད་བ། ལོ་རྒྱུས་ནང་ལོགས་ལ། ཡིན་ན་ཡང་ད་རྒྱ་ནག་གི་རྟ་དབྱངས་དང་ཁོ་ཚོ་གི་ལོ་རྒྱུས་བཤད་ཡོང་དུས་འདི་ལ་རྩོད་མཁན་དེ་རྟ་དབྱངས་ལ་རྩོད་མཁན་དེ་འཕགས་པ་རྩིབས་ལོགས་ཟེར་དེ་ཡིན་པའི་བཟོ་འདྲ་བོ་ཅིག་འཕགས་པ་རྩིབས་ལོགས་ཀྱིས་རྟ་དབྱངས་ལ་རྩོད་པའི་སྐབས་སུ་ལྟ་གྲུབ་ཀྱི་ཐོག་ལ་གྲུབ་མཐའ་གི་ཐོག་ལ་རིགས་ལམ་གྱི་ཐོག་ནས་ཚར་བཅད་ཐུབ་ཡ། རིགས་ལམ་ཟེར་ན་མི་འདུག་ད་རིགས་པ་བཏང་ནས་ཚར་བཅད་ཐུབ་ཡ་དེ་འདྲས་གལ་མེད་པའི་བཟོ་འདྲ་བོ། ད་སློབ་དཔོན་རྟ་དབྱངས་འདི་ཞེ་པོ་ཅིག་གི་དེ་ཡིན་པའི་སྐད་ཆ་བཤད་ཀྱི་ཡོད་རེད་བ། ཡིན་ན་ཡང་ད་ཁོ་རང་ཐབས་ཇུས་འདྲ་བོ་ཅིག་བཏང་ནས་གཞོན་པའི་བློ་གྲོས་ལས་རྒན་པའི་ཐབས་དགའ་ཟེར་མ་རེད། གཏམ་དཔེ་ཅིག་ཡོད། དེ་ནང་བཞིན་འཕགས་པ་རྩིབས་ལོགས་འདི་ད་གནད་དོན་རྒན་པོ་ཞེ་པོ་ཅིག་ཡིན་ས་རེད་བ། ག་རེ་གཏམ་དཔེ་ཅིག་ཡོད། དེ་ངས་ཡག་པོ་ཅིག་ཚིག་ཏུ་འགྲོ་གི་མི་འདུག་གང་ལྟར་མི་རྣམ་དཔྱོད་མཆོག་ཏུ་གྱུར་པ་ཅིག་གི་རྣམ་དཔྱོད་བློ་གྲོས་དེ་ལས་རྣམ་དཔྱོད་བློ་གྲོས་དེ་ཙམ་མེད་མཁན་གྱི་མི་གསུམ་བཞི་ཅིག་གྲོས་བསྡུར་བྱེད་བཞག་པ་ཡིན་ན་དེ་དགའ་གི་རེད་ཟེར། ཡང་མཁས་པ་ཡིན་ན་ཡང་ལོ་ཆུང་ཆུང་དེ་འདྲ་ཡིན་ན་མཁས་པ་མང་པོ་གྲོས་བསྡུར་བྱེད་བཞག་པའི་གྲུབ་དོན་དེ་ལས་ཨ་ནི་མི་རྒན་རབས་དེ་ཚོ་གི་ཉམས་མྱོང་དང་ཐབས་ཇུས་ཅིག་ཡོད་རེད་བ། ཉམས་མྱོང་གི་ཐོག་ནས་ཐོབ་པའི་ཐབས་ཤེས་རེད་བ། དེ་དགའ་གི་རེད་ཟེར་གྱི་ཡོད་ནང་བཞིན་ད་འཕགས་པ་རྩིབས་ལོགས་དེ་གནད་དོན་རྒན་པ་ཅིག་ཁོ་ལ་ཉམས་མྱོང་འདྲ་བོ་དང་ཐབས་ཇུས་འདྲ་བོ་དེ་ཞེ་པོ་ཅིག་ཡོད་ས་རེད་བ། བྱས་ཙང་ད་རྟ་དབྱངས་དང་རྩོད་ཡོང་དུས་ཨ་ནི་ཁོ་རང་གི་ཐབས་ཇུས་དེ་ཚོ་བེད་སྤྱོད་བཏང་ནས་རྟ་དབྱངས་ཁ་གྲག་ཡ་མེད་པ་བཟོས་ནས་ཕམ་པར་བཟོས་པ་རེད་ཟེར་ཡ་དེ་འདྲ་ཅིག་བཤད་ཀྱི་འདུག་བ། དེ་ཡིན་དུས་ད་འཕགས་པ་རྩིབས་ལོགས་ཀྱིས་ད་ལྟ་གི་མདོ་འདི་སྐྱོར་ནས་གསེར་ཕྲེང་ཅན་གྱི་མདོ་དང་སྦྱར་ནས་མ་ག་དྷ་བཟང་མོ་གི་ལོ་རྒྱུས་དང་སྦྱར་ནས་ད་འདི་གི་མདོ་འདི་སྐྱོར་ཡོང་དུས་གང་ལྟར་དེའི་གི་ནུས་པ་ཆེན་པོ་ཅིག་ཐོན་ཡོད་པའི་བཟོ་ལྟ་འདྲ་བོ་ཅིག་ད་དེ་འདྲའི་ཅིག་མངོན་ཡོང་གི་ཡོད་རེད། ད་གཞན་དག་མང་པོ་ཞུ་དགོས་ཟེར་གྱི་མི་འདུག་རྩ་བའི་ང་ཚོ་གི་མདོ་ཁོ་རང་གི་གཞུང་ལུགས་གཞུང་སྟངས་འདྲ་བོ་ཅིག་མར་ངོ་སྤྲོད་ཞུ་ཡས་དེ་རེད་བ། དེ་རེད་མ་གཏོགས་དེ་ཡག་པ་ཡིན་སྡུག་པ་ཡིན་བདེན་པ་ཡིན་རྫུན་མ་ཡིན་ག་རེ་ཡིན་ག་རེ་མིན་དེ་ང་ཚོས་ཤེས་ཐུབ་ཡས་ཟེར་གྱི་ཡོད་མ་རེད་བ། དེ་ནས་རྒྱལ་པོ་ཏྲི་ཏྲི་གིས་མུ་སྟེགས་10་དང་18་དེ་གི་རེ་རེ་བཞིན་མར་ཞིབ་ཕྲ་འདྲ་བོ་ཟེར་ན་མི་འདུག་ལྟ་སྙིང་བྲོ་གི་ཡོད་པ་ཡིན་ན། ད་ཁ་ཐོག་ལ་ལྟ་བདེ་ཤོས་དེ་དུང་དཀར་ཚིག་མཛོད་ཀྱི་ནང་ལོགས་ལ་གཟིགས་པ་ཡིན་ན། 10་དེ་ག་རེ་ཡིན་པ། 18་ག་འདྲ་ཟེར་ནས་བརྩི་གི་ཡོད་པ། དེ་ཚོ་བཤད་སྲོལ་ག་འདྲ་ཅིག་དང་ཁུངས་ག་འདྲ་ཅིག་ལ་གཏུག་གི་ཡོད་པ་དེ་འདྲ་དེ་ལྟ་བདེ་བོ་དེ་འདྲ་མ་སོང་གི་འདུག་བ། འོ་དེ་ལ་གཟིགས་རོགས་གྱིས། ད་ལྟ་ངས་ཤོད་བསྡད་ཡོད་དེ་ཁོ་རང་གི་བྱུང་རིམ་ངོ་སྤྲོད་འདྲ་བོ་ཅིག་མདོ་ཁོ་རང་ནས་མར་ཡོང་ལུགས་ཡོང་སྟངས་འདྲ་བོ་ཅིག་འོ་དེ་འདྲའི་ཅིག་ཆགས་ཀྱི་ཡོད་རེད། ནི་དེ་རིང་མཚམས་བཞག་བཞག་གི་ཡིན། བཀྲ་ཤིས་བདེ་ལེགས། འོ་རེད། ད་སྐར་མ་10་ཙམ་ཅིག་ཤོང་གི་ཡོད་ས་རེད། དེ་ཡིན་དུས་ཨ་ནི་བསྐྱར་བཤད་དང་ཁ་སྐོང་ཟེར་ན་མི་འདུག་མདོར་བསྡུས་ནས་ཏོག་ཙམ་ཞུས་བཞག་པ་ཡིན་ན། གོང་དུ་ཞུས་བཞག་པ་དེ་ཚོ་ཚང་མ་དེ་གཅིག་ལ་གཅིག་བརྟེན་གྱི་འབྲེལ་བ་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་ཕྱེ་སྟངས་ནས་ཕྱེ་བ་ཡིན་ན་ཁག་འདྲ་བོ་གཉིས་ཆགས་ཀྱི་འདུག་བ། དང་པོ་དེ་མ་ག་བཟང་མོ་སྐུ་ཚེ་དེ་དང་དེའི་རིང་གི་ག་རེ་ག་རེ་བྱས་ཡོད་པ་དེ་གཅིག་བྱས། གཉིས་པ་དེ་མ་ག་དྷ་བཟང་མོའི་སྐྱེ་བ་སྔ་མ་ སེམས་ཕྲེང་ཅན་དུ་གྱུར་པ་དེའི་ཚེ་རྒྱལ་པོ་ཀྲི་ཀྲི་དང་སངས་རྒྱས་འོད་སྲུང་དང་ཁོ་ཚོའི་བར་གྱི་དྲི་བ་དྲིས་ལན་དང་། དེ་གི་གནས་ཚུལ་དེ་གཅིག་བྱེད་དུས་ཁག་འདྲ་བོ་གཉིས་ཆགས་ཡོང་འདུག་བ། ད་དང་པོ་མ་ག་དྷ་བཟང་མོ་མནའ་མ་སོང་ས་ནས་ཀྱི་སངས་རྒྱས་འཁོར་བཅས་བསོད་སྙོམས་ལ་གདན་འདྲེན་ཞུ་ས་ནས་ཀྱི་གདན་འདྲེན་ཞུས་ནས་ཕེབས་པའི་ལམ་བར་དང་དེ་གའི་གི་གནས་སྟངས་དེ་ཚོ་དེ་རྩ་བའི་སྐོར་སྙིང་རྗེ་མོ་ཞེ་དྲག་འདུག་བ། ཉན་ཐོས་ཆེན་པོ་དེ་ཚོ་དེ་ནས་རེ་རེ་བཞིན་ངོ་སྤྲོད་གནང་ཡོང་བའི་དེ་སྒྲུང་གི་རྣམ་པ་དཔེ་མི་སྲིད་སྙིང་རྗེ་མོ་ཡོད་ལེ་རེད། ཁ་སང་ང་ཚོ་གཙོ་བོ་དེ་ཀྲི་ཀྲི་གི་དེ་བཤད་གི་ཡོད་ཡིན་དུས་ཁོ་ཚོ་མདོར་བསྡུས་མདོར་བསྡུས་མ་གཏོགས་ཞུ་ཐུབ་ཡོད་མ་རེད་བ། མ་གཏོགས་ཀྱི་དེ་བཤད་སྟངས་དེ་དཔེ་མི་སྲིད་པའི་སྙིང་རྗེ་མོ་དང་ཉན་ཐོས་ཆེན་པོ་དེ་ཚོ་ངོ་ཤེས་ཡ་དང་སེམས་ལ་ངེས་ཡ་ལས་དེ་འདྲའི་ཅིག་ནས་བཤད་ཐུབ་ན་ཡག་པོ་ཞིག་འདུག་བ། ང་ཚོ་བོད་ཀྱི་སྒྲུང་གི་ནང་ལོགས་ལ་རྟ་རྫི་མི་རྫི་སྤྲད་པ་ས་རྫི་རི་རྫི་སྤྲད་པ་ཟེར་བའི་བཟོ་འདྲ་བོ་བཤད་ནས་ད་དེ་དང་དེ་འདྲ་བ་མང་པོ་ཞེ་དྲག་ཡོད་རེད་བ། ད་དེ་ཚོ་སྙན་ཤོས་འདྲ་བོ་བརྩི་གི་ཡོད་རེད། སྒྲུང་གི་ཡང་ཚན་པ་ནང་ལོགས་ནས། དཔེ་འདྲ་ཆ་མཚོན་པ་ཡིན་ན་གླིང་གི་རྟ་རྒྱུག་གི་སྐབས་སུ་རྟ་མགོ་གོ་ར་རྫ་ལ་དེ་རྟ་གདན་ཨ་ཡུ་ཐིག་ལ་བཏེགས་ནས་གླིང་གི་དཔའ་ཐུལ་30་མགོ་རུ་དང་བཅས་པ་ད་མ་ནས་ཡར་རྒྱུག་ཡོང་གི་ཡོད་རེད་བ། རྒྱུག་ཡོང་དུས་ལྟད་མོ་སླར་མགོ་ནས་རྟ་འདེད་མཁན་དེ་ཚོ་གི་ནང་ལོགས་ནས་ད་དམིགས་བསལ་བ་མེད་མཁན་དང་། གླིང་གི་དཔའ་ཐུལ་དེ་ཚོར་ཞེ་དྲག་ཆ་རྒྱུས་མེད་མཁན་དེ་ཚོ་གི་ད་ཕ་གི་སུ་རེད་ཕ་གི་སུ་རེད་ཟེར་ཡོང་དུས། ཨ་ནི་ཆ་ཡོད་རྒྱུས་ཡོད་ཀྱི་མི་དེ་ཚོ་དང་དམིགས་བསལ་དེ་ཚོ་གིས་སྔོན་མ་རྟ་འདི་འདྲའི་ཞོན་མཁན་མི་འདི་འདྲའི་དེ་ཨ་ནི་ཆེ་རྒྱུས་ཚོང་གི་རེད་ཆུང་རྒྱུས་ཚོང་གི་རེད། ཁོ་རང་གི་མིང་འདི་རེད། དཔའ་རྟགས་མ་འདི་འདྲའི་ལངས་ཡོད་རེད་ཟེར་ནས་ངོ་སྤྲོད་བྱེད་ཡ་ཅིག་ཡོད་རེད་བ། དེ་དཔེ་མི་སྲིད་སྙིང་རྗེ་མོ་ཡོད་རེད་བ། དེ་ག་ནང་གི་ཧོར་གླིང་གཡུལ་འཁྲུག་གི་སྐབས་སུ་གླིང་གི་དཔའ་ཐུལ་དེ་ཚོ་ཧོར་གཡག་ལ་ཟེར་བའི་ལ་རྩེ་ནས་རྨ་ཆུ་ཁུག་སོ་ལ་མར་བབས་ནས་ཧོར་གྱི་ནང་ལ་ཡོང་གི་ཡོད་ཡིན་དུས། གོ་སྐབས་ཀྱི་དེ་གའི་སུ་དང་སུ་རེད། སྔོན་མ་དེ་སུ་རེད། དེང་སང་དེ་སུ་རེད་ཟེར་ཡོང་དུས། ཤན་པ་རེད་ག་དེ་སུ་རེད་གོ། ཤན་པ་གི་ངོ་ཤེས་གོ་ར་ཁོས། ཕལ་ཆེར་གཅིག་དེ་ཡིན་རྒྱུ་རེད། ག་མ་ཟིན་གོ། མི་ཆུང་ཁབ་དེ་མེད་འགྲོ་བསམ་འདུག་ད་གང་ལྟར་གཅིག་གིས་ཨ་ནི་སྔོན་མ་རྟ་ཆེ་ཆུང་འདྲ་བོ་དང་མི་ཆེ་ཆུང་འདྲ་བོ་དེ་དེ་ནི་འདི་རེད་ཟེར་ནས་ཕ་ཆེ་ཆུང་དེ་གི་དང་ཚང་མ་ངོ་སྤྲོད་བྱེད་ཡ་ཅིག་ཡོད་རེད་བ། དེ་གི་བཟོ་འདྲ་བོ་དེ་དཔེ་མི་སྲིད་སྙན་པོ་ཡོད་རེད་བ། མདོ་འདི་གི་བརྗོད་གཞི་གཙོ་བོ་དེ་རྒྱལ་པོ་ཀྲི་ཀྲི་གི་རྨི་ལྟས་དང་མ་ག་དྷ་བཟང་མོའི་སྔོན་གྱི་རྟོགས་པ་བརྗོད་པ་དེ་ཡིན་པའི་དབང་དུ་བཏང་བ་ཡིན་ན་ནི་གོང་གི་དེ་ཚོ་དེ་ཕལ་ཆེར་གླེང་གཞི་གི་བཟོ་འདྲ་བོ་ཆགས་འགྲོ་གི་འདུག་བ། ད་མ་ག་དྷ་བཟང་མོ་མོ་རང་གི་ཚེ་སྔ་ཕྱི་གི་སྐད་ཆ་མེད་པར་སྤྱི་ཡོངས་ཀྱི་རྟོགས་པ་བརྗོད་པ་འདྲ་བོ་ཅིག་ཡིན་ན། ད་དེ་ཚོ་དངོས་ཀྱི་བརྗོད་གཞི་གི་ཁོངས་སུ་མར་བསྡུས་བཞག་པ་ཡིན་ན་མ་འགྲིག་པ་གང་ཡང་ཡོད་ས་མ་རེད་བསམ་གྱི་འདུག་ད་ད་ལྟ་ང་ཚོས་བཤད་བསྡད་ཡོད་དེ་གཙོ་བོ་དེ་རྒྱལ་པོ་ཀྲི་ཀྲི་གི་རྨི་ལྟས་དེ་གི་གཞུང་ལུགས་གཞུང་ཐང་དེ་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་ད་དེ་ལས་ང་ཚོས་སྡོམ་བརྒྱབ་པ་ཡིན་ན། རྒྱལ་པོ་ཀྲི་ཀྲི་གི་རྨི་ལྟས་དེ་ཡོངས་གྲགས་ལ་བཀའ་བསྡུ་གསུམ་པའི་སྐབས་སུ་ད་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་ཡོད་བ། ད་འདི་བཀའ་བསྡུ་བཞི་པ་རེད་ཟེར་མཁན་ཡང་ཡོད་རེད་བ། དེ་ཡིན་དུས་ད་ཕར་གསལ་ཁ་འདྲ་བོ་ཅིག་བཏོན་བཞག་པ་ཡིན་ན། རྒྱལ་པོ་ཀ་ནི་ཤི་ཀ་གིས་སྦྱིན་བདག་བྱས་ནས་བཀའ་བསྡུར་ཅིག་གནང་ཡོད་རེད་བ། ད་དེའི་སྐབས་སུ་སློབ་དཔོན་རྟ་དབྱངས་དང་འཕགས་པ་གཙུག་ལག་དང་ཁོ་ཚོ་གཙོ་བོ་བྱས་ནས་བཀའ་བསྡུར་ཅིག་གནང་རེད་ཟེར་ཅིག་བཤད་གི་ཡོད་རེད་བ། ད་དེའི་སྐབས་སུ་བཤད་གི་ཡོད་རེད། དུས་རབས་འདྲ་བྱས་པ་ཡིན་ན་ད་ཡོངས་གྲགས་ཀྱི་དེང་སང་ལོ་རྒྱུས་སྨྲ་བ་དེ་ཚོས་སྤྱི་ལོའི་བརྒྱ་ཕྲག་དང་པོ་གཉིས་པ་དེའི་བར་ལ་བཤད་གི་འདུག་བ། མང་པོ་ཅིག་གིས་ད་ཕལ་ཆེར་ཡེ་ཤུ་འཁྲུངས་ནས་ལོ་100་དེ་འདྲའི་གི་སྐབས་ལ་རེད་ཟེར་དེ་རེད་འདུག་བ། འོ་དེའི་སྐབས་སུ་ད་མདོ་འདི་སྐད་གྲགས་ཆེན་པོ་ཞེ་པོ་ཅིག་ཆགས་ཡོད་ཟེར་བ། ཐོག་མའི་ཆ་ལ་གསུང་མཁན་དེ་ནི་སངས་རྒྱས་འོད་སྲུང་ཡིན་པ། སངས་རྒྱས་འོད་སྲུང་གི་གསུང་ནི་ཁོ་ཡིག་ཐོག་ལ་བཏབ་བཞག་པ་དང་དེ་འདྲ་ཡོད་མ་རེད། གཅིག་ནས་གཅིག་ལ་མར་བརྒྱུད་རེད་ཟེར་དེ་འདྲ་གང་ཡང་ཡོད་མ་རེད་བ། དེ་སངས་རྒྱས་འོད་སྲུང་གིས་དེ་འདྲ་ཅིག་གསུངས་པ་རེད། རྒྱལ་པོ་ཀྲི་ཀྲི་རྨི་ལྟས་བཅུ་དེ་ལ་དེ་འདྲ་གི་འགྲེལ་བཤད་གནང་བ་རེད་ཟེར་བྱས་ནས། སླར་ཡང་ཚུར་གསུང་ཡོང་མཁན་དེ་སངས་རྒྱས་ཤཱཀྱ་ཐུབ་པ། དེ་གསུང་ས་དེ་ཕལ་ཆེར་མ་ག་དྷ་བཟང་མོ་མནའ་མ་འགྲོ་ས་གི་ས་ཆ་དེ་ཁོ་ཚོ་གསོལ་སྟོན་ལ་གདན་འདྲེན་ཞུ་བའི་སྐབས་དེ་དུས་ཡིན་པའི་བཟོ་འདྲ་བ་ཅིག་རེད་འདུག་འོ་དེ་གི་ད་གཞུང་ལུགས་གཞུང་ཐང་དེ་གནད་འགག་འདྲ་བ་གཅིག་ཆགས་ཀྱི་ཡོད་རེད། རྨི་ལྟས་10་དང་18་ག་རེ་ཤེས་པ་ཡིན་ན། གཞན་དག་དེ་གི་ཞེ་དྲག་ཁྱད་པར་ཟེར་གྱི་ཡོད་མ་རེད། སངས་རྒྱས་ཤཱཀྱ་ཐུབ་པའི་བསྟན་པའི་གི་ཉན་ཐོས་དང་དགེ་འདུན་གྱི་སྡེ་གི་ནང་ལོགས་ལ་དེ་འདྲ་ཡོང་གི་རེད་ཟེར་དེ་ཚོ་ཚང་མ་དེ། བཀའ་བསྡུ་གསུམ་པའི་སྐབས་ནས་བྱུང་བསྡད་པ་ཤ་སྟག་ཅིག་ཆགས་ཀྱི་ཡོད་རེད་ལ། ད་ད་ལྟའི་བར་དུ་ཁོ་ཡོད་བསྡད་པ་འདྲ་བོ་ཅིག་དང་ཕལ་ཆེ་བ་རྒྱུན་ལྡན་འདྲ་བོ་ཆགས་འགྲོ་དུས། ཞེ་པོ་ཞེ་པོ་ཁོ་གནད་འགག་ཟེར་གྱི་ཆགས་ཀྱི་ཡོད་མ་རེད། ད་དེ་ནང་ལོགས་ནས་གཙོ་ཆེ་ཤོས་འདྲ་བོ་དེ་གཉིས་ཆགས་ཀྱི་འདུག་བསམ་གྱི་འདུག་གཅིག་དེ་རས་ཡུག་གཅིག་དུམ་བུ་18་ལས་བགོས་ཀྱང་མ་ཉམས་པ་ཟེར་དེ་རེད། ད་དེ་གི་སྔོན་ཡང་སྡེ་པ་18་དུ་བྱས་ནས་རྩོད་བསྡད་ཡ་དེ་འདུམ་པར་བྱས་པ་རེད་ཟེར། ད་ཁོ་གི་བྱས་རྗེས་ཆེན་པོ་ཞེ་དྲག་བཤད་ཡ་ཡོད་རེད་བ། དེ་ཙམ་མ་ཟད་ད་ལྟའི་ཆ་ལ་ཡིན་ན་ཡང་། ནང་པ་གི་ཆོས་བརྒྱུད་ཚང་མ་ལ་དེ་གི་འགྲེལ་བཤད་དེ་རྒྱག་དགོས་ཡོད་རྒྱུ་རེད་བསམ་གི་ཡོད། རྒྱ་ཆེ་ས་ནས་བཤད་པ་ཡིན་ན་བོད་བརྒྱུད་ནང་བསྟན་དང་དེ་མ་ཡིན་པའི། ད་ད་ལྟ་ང་ཚོ་གནས་བརྟན་སྡེ་པ་ཟེར་བཤད་བསྡད་ཡ་དེ་ཚོ་ཡིན་ན་ཡང་རེད། ད་གཉིས་ཀ་ལ་རས་ཡུག་ཆ་ཚང་རེ་ཡོད་རེད་ཟེར་མ་ལབ་པ་ཡིན་ན། དེ་ནི་ཁོ་ཏག་ཏག་བསྡད་གི་མ་རེད་བསམ་གི་འདུག་དེ་གཉིས་བར་གྱི་འགལ་ཟླ་དེ་ཆེ་རུ་འགྲོ་ནས། དེ་སངས་རྒྱས་ཀྱི་བསྟན་པ་ལ་གནོད་ཡ་ཅིག་མ་གཏོགས་ཀྱི་ཕན་ཐོགས་ཟེར་ཡང་ཁག་པོ་རེད་བ། ཆུང་ས་ནས་བཤད་པ་ཡིན་ན། ང་ཚོ་བོད་ཀྱི་ནང་པའི་ཆོས་བརྒྱུད་ག་ཚོད་ཅིག་ཡོད་པ་ཡིན་ན་ས་དགེ་བཀའ་རྙིང་ཚང་མ་ལ་ཡང་རས་ཡུག་ཆ་ཚང་རེ་ཡོད་རེད་ཟེར་མ་ལབ་པ་ཡིན་ན། གཅིག་ཡང་དག་པ་རེད། གཅིག་ཡང་དག་པ་མ་རེད། གཅིག་ནོར་བ་རེད་ཟེར་ལབ་བསྡད་པ་ཡིན་ན། དེ་གི་ཐོག་ནས་ཡང་ཁོ་དེ་ལ་འགལ་རྐྱེན་ཆེན་པོ་ཞེ་པོ་ཅིག་དང་ཁྱད་མེད་བྱུང་། སྤྱི་ཡོངས་ནས་བཤད་དུས་ཞེ་པོ་ཅིག་ཡོང་གི་རེད་བ། དེ་ད་གཙོ་བོ་དེ་ཆགས་ཀྱི་ཡོད་ས་རེད། དེ་ནས་གཞན་པ་དེ་ད་དོ་སྣང་བྱེད་དགོས་ཡ་འདྲ་བོ་གཅིག་ག་རེ་ཟེར་ན། རྨི་ལྟས་10་གི་ནང་ལོགས་ནས་མཐའ་མ་དེ། གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པ་དེ་ནི་ཕྱོགས་དང་རིས་སུ་བཅད་ནས་རྩོད་པ་རྐྱང་རྐྱང་བརྒྱབ་ནས་ཉམས་འགྲོ་གི་རེད་ཟེར་དེ་རེད་འདུག་བ། དེ་མདོ་ཁོ་རང་ནང་བྱས་པ་ཡིན་ན། མཐའ་མ་འདི་རེད་ཤག་རྨི་ལྟས་10་གི་ནང་ལོགས་ཀྱི། ཁོ་མཐའ་མ་ཉམས་འགྲོ་གི་ཡོད་པ་ཡིན་ཙང་དེ་འདྲ་ཡིན་རྒྱུ་རེད་བ། ཡིན་ན་ཡང་ད་ཕྱིས་ཀྱི་རྨི་ལྟས་10་གྲངས་ཀ་རྒྱབ་མཁན་མང་ཆེ་བ་གིས་དེ་ཡར་སེང་ལྟ་བུ་ཅིག་བཅུག་ནས། མཐའ་མ་གི་10་པ་དེ་ཚང་མ་ལ་རས་ཡུག་ཆ་ཚང་རེ་ཡོད་ཟེར་དེ་བཞག་འདུག་ད་དེ་རྟེན་འབྲེལ་གྱི་དབང་གིས་ཡིན་རྒྱུ་རེད་བ། དེ་རེད། ད་དེ་ཡང་ཁོ་དགོངས་པ་བཞེས་དགོས་ཡ་ཅིག་ད་ཞེ་པོ་རྩོད་ན། ཤུགས་ཆེན་པོ་རྩོད་ན་དེ་ག་ཚིག་གི་མགྱོགས་པོ་ཉམས་འགྲོ་གི་རྒྱུ་རེད་བ། ད་དེ་འདྲའི་འདྲ་བ་ཅིག་ཡིན་ནི་མང་པོ་ཤོད་ས་གལ་མི་འདུག་ད་དེ་ནི་ཡང་གང་ཟག་བྱེ་བྲག་པ་རེ་རེ་གི་ལོ་རྒྱུས་འདྲ་བ་ཕར་རྒྱས་པ་འཕྲོས་སོང་བ་ཡིན་ན། ཡང་རྩ་བ་འདྲ་བ་ང་ཚོ་ངོ་སྤྲོད་རྡོག་རྡོག་ག་རེ་བྱེད་ཀྱི་ཡོད་མེད་དེ་ཧ་མ་གོ་ཡག་གི་བརླག་འགྲོ་ཡག་གི་ཉེན་ཁ་ཡོད་ས་རེད། ཨ་ནི་ཡང་གཞན་དག་གཞན་དུ་བཤད་ཆོག་གི་རེད་བ། འོ་དེ་ལྟར་མཚམས་བཞག་བཞག་ཡིན། དེ་ཚང་མ་ལ་བཀྲ་ཤིས་བདེ་ལེགས།